བཀྲ་ཤིས་བདེ་ལེགས། ཨ་ནི་ད་འདྲེ་ང་གཉིས་འདི་ག་ཅི་ད་ཕི་རེ་ཤི་ལོག་བྱས་ཏིས་རེ་སི་བྱས། ད་དེ་རྗེས་ལ་ད་ད་ལྟ་ཆུ་ཚོད་11་ལ་ང་ཚོ་ཡ་ཁམས་ཚན་ལ་ཤོར་ལ་སོང་། དེ་རིང་ཁམས་ཚན་ལ་ཁ་ལག་ཡོད་ལ་སོང་། ཨ་ནི་ཁམས་ཚན་ལ་ཁ་ལག་ཤོར་ལ་སོང་། འོ་དེ་གི་ད་འདྲེ་ང་གཉིས་ད་ལྟ་ཨོ་ཊོ་ལ་འགྲོ་བསྡད་ཡོད། ཨ་ནི། ལགས་སོ། ཨ་ནི་ད་འདྲེ་ང་གཉིས་དེ་ཁམས་ཚན་ལ་སླེབས་བསྡད་ཡོད། ད་ན་འབྲས་སྤུངས་ལ་སླེབས་ཚར་ཡིན་ལ། ཨ་ནི་ཁམས་ཚན་རྣམ་པ་ཚོ་བསྟན་ཞུ་རང་ངས། ད་ང་ཚོ་ཁམས་ཚན་དེ་རེད་ད། ག་ནས་འགྲོ་ཡིན་འདྲེ། ཕ་ཆུང་འགྲོ་ཡིན་འདྲེ། ནས་འགྲོ་ཡིན་ར། ཁམས་ཚན་དེ་རེད་ད་ང་ཚོ། ངས་ཁམས་ཚན། རྒན་ཆོས་ཕུག་ད། ད་ངས་ཁམས་ཚན་ཨ་མོ་ཀེ་ཧེ། ཅན་ཞིག་ཆགས་ཀེ། འདི་ལས་སོ། བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་མི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། གྲང་མོ་གཏོང་ར། གྲང་མོ་འདུག་ཤག་འདི། ག་རེ་ཀེམ་ར་མེན་རེད། ཇི་ད་ང་ཇ་ང་གླིང་ད། ཏིས་ལ་མོ་ད་ང་ཇ་ང་གླིང་ད་ད། ང་ཚོ་འཛིན་གྲྭ་གཅིག་པ་རེད་ངོ་མ་ད། ད་དང་ཤོས་སྐོར་དེ་སླེབས་པ་ད་ར་དང་ཤོས་སྐོར་ཐུག་སོང་ང་ཚོ་འཛིན་གྲྭ་གཅིག་པ་དེ། ད་ཁོ་རང་འདིར་ཞིག་ཟེར་རེད། ཀེམ་ར་རྫིག་པོ་ཞིག་ཁྱེར་འགྲོ་དུ་ཞིག་ད་དེ། ད་ང་ཇ་ང་འགྲོ་ཡ་ཡིན་སང་ཉིན་ད། ཨ་ནི་འདི་དེ་བ་ར་ད། རྫིག་པོ་ཞིག་ཆགས་སོང་། རྫིག་པོ་ཞིག་ཆགས་སོང་། རྫིག་འགྲོ་གི་ཨ། ལགས་སོ། ཨ་ནི་ད་ལྟ་ན་ཁམས་ཚན་སླེབས་ཚར་ཡིན་ར། ཨ་ནི་ད་ཁམས་ཚན་ལ་ད་ལྟ་ན། ཕ་གི་ཁ་ཚོགས་འགྲོ་ཡིན་ཟེར་གོ་སོང་ཟེར། ཡ། འོ་འདི་ད་ལྟ་སྟོང་པ་འགྲོ་རེད་ཤག་ད། ཨ་ནི་ད་ཏིས་ཅིག་ལ་ཨ་ནི་དེ་ཁ་ལག་ད་ཏིས་ཅིག་བྱེད་ཀྱི་ར། ཨ་ནི་རྣམ་པ་ཚོ་སྟོན་དགོས་ར། ཨ་ནི་རྣམ་པ་ཚོ་ངས་དང་པོ་ངས་ཁམས་ཚན་ད་ཚོ་གཅིག་སྟོན་དགོས་ར། སྔོན་མ་ང་ག་བ་ག་བ་བསྡད་ཡིན་མིན་ངས་ག་གི་རུམ་ག་བ་ག་བ་ཡིན་མིན་ད་རྣམ་པ་ཚོ་ཆུ་ཚོད་ངས་སྟོན་དགོས་ར། ལགས་སོ། ད་དེ་ད་ལྟ་ང་ཚོ་ཁམས་ཚན་ད་ཚོགས་ཡོད་རེད་ཤག་ད་ལྟ་ད། ད་གྲྭ་པ་ཚང་མ་སླེབས་སོང་། ད་ད་ལྟ་ཚོགས་ཡོད་རེད་ནང་ལོགས་ད། གྲྭ་ཕྲུག་ཆུང་ཆུང་གཉིས་ཀྱི་མོ་དེ་འདྲ་རེད་ད། ཨ་གི། གྲྭ་ཕྲུག་ཡོད་མོ་ད། གྲྭ་ཕྲུག་ཡོད་ཆུང་ཆུང་དེ་འདྲ་འདུག་འདིར་ང་ཚོ་ཁམས་ཚན་ཚོགས་ས་འདི་རེད། ད་ལྟ་འདུ་ཁང་རྙིང་པ་རེད་འདི་ད། ནི་ང་དང་པོ་སླེབས་དུས་ཙམ་པ་ལ་ད་ང་འདི་ཤག་ཅིག་ད་འོ་འདི་ནང་ལོགས་བསྡད་ཡིན་ར། ཨ་འདི་རྗེས་ལ་ང་ཚོ་ཤག་ཕར་ལ་ཅིག་ཡོད། ཕ་གི་ལ་ཏིས་ཅིག་བསྡད་ཡིན་ར། འདི་རྗེས་ལ་འདི་ཤག་ཅིག་ཡོད། འདི་ལ་ཅིག་བསྡད་ཡིན་ར། ཨ་འདི་རྗེས་ལ་ང་ཤག་ཅིག་འདི་འདིར་དེ་འདི་ག་ནམ་པ་ལྔ་པ་ཆུང་ཆུང་ཅིག་ད་འོ་འདི་ལ་ཏིས་ཅིག་བསྡད་ཡིན་པ། ཨ་འདི་རྗེས་ལ་ཤག་གོལ་སྤོས་རེད་ང་། འདི་རྗེས་ལ་ངའི་ཤག་རྒྱབ་ལོགས་ལ་ཡོད་རེད་ཡ། འདྲེ་ཡར་ག་འདྲི་བསྡད་དེ་ཤི་སྟེ། མིང་ག་རེ། གྲགས་པ་བློ་བཟང་། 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 ཨ་ལེ་ནང་གོ་རེ། ནང་གོ་རེ། ཧ་གོ་མེད། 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 ཨ་ལེ། ནང་ཧ་གོ་མེད་ས། འོ་ནི་ད་ད་ལྟ་ང་ཚོ་སྐུ་ཞབས་སྟོབས་ལྡན་རིན་པོ་ཆེ་དུས་སུ་ཕེབས་རེད་ཤག་རིན་པོ་ཆེ་ཕེབས་རེད་ཤག་འོ་འདི་གི་ད་རིན་པོ་ཆེ་ད་དུས་སུ་ཟེར་ན་ཕེབས་བསུ་ལ་ད་དུས་སུ་འདི་དེ་ད་ཨ་ནི་ཁ་པར་ཁྱེར་དུས་སུ་འདི་དེ་ཡོད། ལགས་སོ། ཨ་ནི་ད་དེ་འདྲ་དེ་འདྲེ་ཡར་ངས་དེ་དེ་ཡོད་ད། ང་ཚོ་དེ་རིན་པོ་ཆེ་ཕེབས་ཀྱི་ཡོད་རེད་དེ་འདྲ་ད། འོ་འདི་གི་རིན་པོ་ཆེ་ལ་ཕེབས་བསུ་ལ་ད་དུས་སུ་ནི་དེ་དེ་ཡོད། དེ་རིང་དེ་ལ་དགེ་བཤེས་གཏོང་སྒོ་ཅིག་འདུག་ར། འོ་འདི་གི་ནི་དེ་འདྲ་དགེ་བཤེས་གཏོང་སྒོ་བཏང་མཁན་ཅིག་ཡོད་ར། གྲྭ་པ་ཅིག་ཡོད་ར། ཁོ་རང་ང་གི་ད་ནང་མི་དེ་འདྲ་མང་པོ་ཅིག་སླེབས་ཤག་དེ་ཚང་མ་གི་ད་དུས་སུ་ནི་རིན་པོ་ཆེ་དེ་འདྲ་ཕེབས་བསུ་ལ་སྒུག་བསྡད་ཤག་ད། དེ་ད་ཁོ་རང་ཚོ་དེ་རེད། དགེ་བཤེས་གཏོང་སྒོ་བཏང་མཁན་དང་གྲྭ་པ་དེ་དང་ཤོས་ཅིག་དང་འོ་འདི་ཁོ་རང་ཚོ་དགེ་བཤེས་གཏོང་སྒོ་རེད་དེ་རིང་། ཨ་ནི་ཁོང་ག་ཅི་ཕ་མ་བྱས། ཨ་ནི་ཕ་མ་བྱས་ར་ཁོ་ནང་མི་དང་དེ་ཚང་མ་དེ་འདྲེ་ཡར་བི་དེ་འདྲེ་ཡར་བི་ག་འདྲི་དེ་ཤི། ཨ་ནི་དེ་ན་ཁམས་ཚན་ནང་ལོགས་དེ་ན་ཚོགས་ཚོགས་དེ་ཡོད་པ། ད་འདིར་ང་ནི་ཁ་ལག་ག་ནས་བྱོས་སུ་འདྲེ། ཁ་ལག་ཞིམ་ཐལ་བྱོས་སུ་ང་ད་ཧམ་པ་ཚ་ཏོག་མང་ཐལ་ལུས་ཡོད་པ་ས་ཐུ་མ། ཁ་ལག་ཨ་འདྲེ་ཞིམ་པོ་འདུག་ད་འདི་ག་ནི་བག་ལེབ་ཅིག་འདུག་བག་ལེབ་འདི་ད་ང་ད་ལོ་མང་པོ་ཅིག་ལ་བག་ལེབ་ཟ་ཡ་རག་སོང་ད། ང་བག་ལེབ་མ་གཏོགས་གཞན་པ་དང་འབྲས་སྤྲི་མོ་ག་སྐད་ཅིག་ལེན་མེད་ད། བག་ལེབ་གཅིག་པུ་ཅིག་ལེན་ཡིན་པ། བག་ལེབ་དེ་ཡིད་ཞིམ་པོ་ཡོད་ད་དགོན་པ་ཅིག་འདུག་ཨ་ནི་ད་དེ་རིང་གཅིག་པུ་བྱུང་སོང་། དེ་ག་ནི་ང་ཚོ་ཁམས་ཚན་གྲྭ་པ་ཅིག་འདུག་ཨ་ནི་དེ་རིང་དགེ་བཤེས་གཏོང་སྐོར་འདུག་ཨ་ནི་འོང་འདི་དང་མཉམ་དུ་ལ་འདུག་ཨ་ནི་ང་ཚོ་ཁ་ལག་ལ་ཡ་སྐད་བཏང་སོང་། ཁ་ལག་ཟ་འགྲོ། ཨ་ནི་གཅིག་པུ་བྱུང་སོང་དེ་རིང་འདུག་ཨ་ནི་ཁ་ལག་བར་ད་ཡག་པོ་རོ་བྱུང་སོང་ད། དེ་འདི་ག་ནས་ང་ཚོ་ཁམས་ཚན་གྲྭ་པ་རྒན་པ་དེ་ཚོ་མང་པོ་ཅིག་འདུག་ཐུག་སོང་། དེ་ཚོ་མཉམ་དུ་འདུག་ཕྱིན་ད་སྐད་ཆ་འདྲ་བཤད་ཨ་འདྲ་འདྲ་བྱས་འདི་འདི་ར། ནི་དཔེ་གཅིག་པུ་བྱུང་སོང་ད། དེ་འདྲ་གཅིག་པ་མ་རེད་ད། ང་ལ་རྒན་པ་དེ་འདྲ་རེད་ད། རྒན་པ་རེད། ང་ཚོ་གྲྭ་པ་རྒན་པ་དེ་འདྲ་ད། ཡར་ཕྱིན་པ་ཡིན་དང་ད། མང་པོ་དཔེ་ཐུག་སོང་ར། གཅིག་པུ་དཔེ་བྱུང་སོང་། ཨ་ནི་ད་ད་ལྟ་འདྲེ་རང་ཡིན་ད་འདུག་ཕྱིན་ནས་ད་མ་ཀེམ་གསུམ་པ་ཅིག་འགྲོ་ཡ་ཡིན་ད། ཨ་ནི་ཀེམ་གསུམ་པ་ཅིག་འགྲོ། དེ་ནས་སྦག་སྦག་བཞག་བཞག་ཡོད། སྦག་སྦག་བེ་ཊི་རི་ཅར་ཇི་ནས་བཞག་ཡོད་ད་དེ། ལེན། ཨིན་དེ་ཅོ་ད་དེ་ལ་ལས་ཀ་ཏིས་ཡོད། ད་དེ་རིང་ཡར་མར་ཏིས་སྐོར་ར་རྒྱག་ཡོད། ད་དེ་རིང་དང་སང་ཉིན་གཉིས་དེ་སྐོར་ར་འདྲ་བོ་ཅིག་རྒྱག་དགོས་ཡོད་དོ། ད་དེ་ལས་ཀ་དེ་ཤར་ཤར་ཚར་འདྲ་བོ་བྱས་ཡིན་པ། ཨ་འདྲ་འདྲ་བོ་རེད། ཨ་ནི་རྣམ་པ་ཚོ་སྟོན་གྱི་འདུག་ཅོ་ར། ད་ནི་ང་དེ་གང་ལ་ང་ཚོ་ང་ཆུང་ཆུང་སྐབས་སུ་ང་ཚོ་སློབ་གྲྭ་དང་ཚོ་སྟོན་འོང་འགྲོ་ཟེར་ད་ཏིས་ཅིག་ཡང་ད་ནི་ཉི་མ་ཚར་འདྲ་ཞིག་ར། དེ་བི་ཛི་འདྲ་བོ་ཆགས་སོང་། ངས་རྗེས་ལ་སྟོན་འོང་ལོ་རྣམ་པ་ཚོ་ལ། ངས་སྒྲུང་གང་ཚ་བཤད་འོ་ལོ། ང་ཚོ་ཆུང་ཆུང་སྐབས་སུ་ག་རེ་ག་རེ་བྱེད་ཀྱི་མེད། ག་རེ་ག་རེ་བྱེད་ཀྱི་མེད་པུ་ར་སྒྲུང་བཤད་འོ་ལོ་རྣམ་པ་ཚོ་ལ། སྒྲུང་ངའི་སྙན་པོ་ཡོད་རེད་ད། ཨོ་ཁེ། ཨ་ནི། དེ། ད་དེ་ས་ཆ་དེ་ལ་སྔོན་མ་ང་ཚོ་ཁ་ལ་འོར་མིང་ད་དེང་སང་ཁ་ལ་ཡོད་ནམ། འདི་ལ་ཤིང་ཏོག་གུ་རུ་ལབ་ཡོད་ད། ཤིང་ཏོག་གུ་རུ་ལམ་ཁ་ལབ་ཡོད་ད། ཁ་ཅིག་འདི་གཡས་གཡོན་པུ་ར་དང་ཤིང་ཏོག་དང་ཤིང་ཏོག་པུ་ར་ཨ་འདྲ་ཅོག་དེ་ཡོད་ར། གུ་གུ་འདྲ་སྟེ་གུ་གུ་འདྲ་བོ་ཆགས་དེ་ཡོད་ད། ཤིང་ཏོག་གུ་རུ་ལབ་ཡོད་ད། ཤིང་ཏོག་གུ་རུ་ལམ་ཁ་ལབ་ཡོད་ད་དེ་ལ། ཨ་ནི་ཨ་འདྲ་འདྲ་བོ་རེད་དེ་ལ་ད། འགྱུར་བ་ཡོད་ཤིང་མང་པོ་འགྲོ་ཤག་དེ་ལ་དོ་ཧང་སང་ཡ་ད། ཁུ་ཅོ་ཁུ་ཅོ་དང་སྔོན་མ་དང་ས་ཆ་སྟོང་པ་ཡོད་ས་གང་ཚ་ཁང་པ་རེད་ཤག་ར། སྔོན་མ་མོ་ཊ་འགྲོ་ས་ཡོད་འགྱོ་གང་ཚ་ལ་དོ་དེ་ད། སྦག་སྦག་པའི་འགྲོ་ས་ཡོད་ལ་མེད་ལ་འགྲོ་ཆགས་དེ་ཤག་དོ་འགྲོ་དེ། ད་དེར་འོང་ལ་ད་དེར་སྔོན་མ་དུས་ཚོད་ཧ་གོ་མ་ར་དེ་ལ་ག་འདྲ་ཡོད་མེད་དོ། འདི་འགྲོ་རེད། ནི་དེར་ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་། ཁ་ལག་དཔེ་མང་པོ་ཟ་ཡིན། ད་དེ་འདི་རུ་ཨོར་དེ་ད་དེ་ སི་ཊོ་བེ་རི་ཁྱེར་འགྲོ་དེ་རུ་དང་ཆུ་འགྲོ་ད་ལག་པ་ཚང་མ་དེ་ལ་ནི། སྔོན་མ་ཡིན་ན་ང་ཚོ་དགེ་བཤེས་གཏོང་སྒོ་བཏང་ལབ་ན་དོ། སྔོན་མ་དུས་ཚོད་ལ་དགེ་བཤེས་གཏོང་སྒོ་བཏང་ལབ་ན་སྒོར་མོ་100000་དོ། དགེ་བཤེས་གཏོང་སྒོ་ལྷོད་ལྷོད་བཏང་ཐུབ་དོ། ཨ་ནི་ཁ་ལག་ཡིན་ན་ར་བག་ལེབ་མཉམ་དུ་ལ་དོ་ཉིན་གུང་། ཨ་ནི་སབ་ཇི་གཅིག་ད་བཏང་གི་ར། ཚལ་མ་གཅིག་བཏང་ར། ཨ་ནི་འདི་མཉམ་དུ་ལ་ཤིང་ཏོག་ཀེ་ལ་གཅིག་སྤྲད་ན་འགྲིག་གོ་ར། ད་ཀེ་ལ་གཅིག་གཅིག་སྤྲད་ན་ར། ད་དེ་ཞུ་བཏང་ཚར་ད་ཤིང་ཏོག་སྤྲད་ཚར་ན་ར། ད་དེ་རིང་སང་ཉིན་ད་གོ་ད་ཤིང་ཏོག་ཅིག་དགོས་འདུག་ད་དེ་ག་ནས་ཆུ་ཨ་མ་ཁ་ལག་རྒྱ་སེ་ལེའུ་18་མ་རེད་ད། 18་ཨིན་ཊུ་གཉིས་ཀྱི་ད། 36། རྒྱ་སེ་ལེའུ་36་དགོས་འདུག་ར་ཁ་ལག་ཨ་མ། ཧང་སང་ཡ་རེད་ཤག་དེ་ཙམ་དུ་ད། ལགས་སོ། ཀི་ནས། རེད་རེད། འདི་ནི་50་རང་རེད་རེད་རེད། ལགས་སོ། ད་དེ་ང་ཚོ་བློ་གསལ་གླིང་ག་ཅིག་དང་སྔོན་མ་ད་དེ་ཟ་ཁང་རེད། ད་ལྟ་ཟ་ཁང་རང་འཇགས་ཡིན་གྱི་རེད་དོ། ཨ་ནི་བློ་གསལ་གླིང་ག་ཅིག་ང་ཚོ་དེ་འདི་འདིར་དེ་སྔོན་མ་རྒས་གསོ་ཁང་རེད་དོ། ང་ཚོ་བ་ཛ་ལ་གི་རྒན་ལགས་ཚོ་བསྡད་ས་དོ། ལ་རྒན་འདི་རེད། འདི་སྒོ་མང་ག་ཅིག་ད་ནི་སློབ་གྲྭ་རེད་དོ། ངས་རྗེས་ལ་སྟོན་རྣམ་པ་ཚོ་ལ་མ་ཤེས་འདི་དོ། དེ་ན་སྟོན་དེ་བཞིན་མི་འདུག་ད་དེ་འདྲེར། འདྲེར་ཐང་ཆད་ལས་གཉིད་འཁྲུག་ལས་ཏེ། ད་ད་ཏིས་ཅིག་ཨ་འདྲི་འགྲོ་ཆགས་སོ། ད་ད་ད་ཀེམ་གསུམ་པ་ལ་སྐོར་ར་བརྒྱབ། ད་ཀེམ་གསུམ་པ་ད་གི་འགྱུར་བ་ཤུགས་ཆེན་པོ་ཞུ་འགྲོ་ཞེས་ཡག་གི་ཡོད་འགྲོ་ཞེས་ཨུན་ཁོ་རང་། ཅིག་ཁང་པ་མེད་ས་ལ་ཁང་པ་བརྒྱབ་ཤག་ལམ་ཁ་མེད་ས་ལ་ལམ་ཁ་བཟོས་ཤག་ཁང་པ་ཐོག་ཁ་ཆད་མེད་ས་ལ་ཆད་བཟོས་ཤག་ད་འདྲ་མི་འདྲ་བཟོས་ཤག་ད་དེ་ལ་དོ། འགྲོ། དེ་ཀེམ་གསུམ་པ་དོ། དེ་འབྲི་གུང་ནས་མར་སླེབས་ས་ལམ་ཁ་བྱས་ར། ད་དེ། འཁོར་འཁོར་དེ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 ། འདི་མི་དེ་དེ། ལགས་སོ། ཨ་ནི་ད་ཡར་མར་སྐོར་ར་རྒྱག་སྐོར་ར་རྒྱག་སྐོར་ར་རྒྱག་ལཱསི་ཊི་ལ་ཐ་མ་ཐ་ཤུ་དེ་ད་འདྲེར་སྔོན་མ་ལས་ཀ་བྱེད་ས་ཝའིཊ་ཧའུ་སི་གི་ཀེ་ཧྥེ་ནང་དུ་སླེབས་བསྡད་ཡོད་ར། ཨ་ནི་ང་བྱས་ཨ་ཚེ་རིང་བྱས། ཨ་ནི་འདྲེར་བྱས། དེ། འདྲེར་ག་རེ་པིཆ་ཨའིས་ཊི་ན་ཅིག་ང་ས་ད་མོ་རང་དེ་བདེ་འབྱོར་ར་ག་རེ་ག་རེ་ཤེས་པ་ཡིན་མོ་རང་ཧ་གོ་ང་ཚོ་ནི་ལབ་གི་མི་འདུག་ཨ་ནི་ཨ་ཚེ་རིང་ང་གཉིས་གཅིག་པར་དེ་ཇིན་ཇར་ཧ་ནི་ལེ་མོན་ཊི་དེ་རེད། ཨ་ནི་བཟོ་མཁན་དེ་རེད་དེ་ཀ་མེ་ཤི་དེ། མོན་གྷོ་ག་འདར་སབ་སེ་སི་མཱར་ཊི། མོན་གྷོ་ག་འདར་སབ་སེ་སི་མཱར་ཊི་ཀ་མེ་ཤི། ཧེ་ན། ཨེ་འདི་ལ་ད་རྩེད་མོ་རྩེ་འགྲོ་འདུག་ད་དེ། ད་དེ་ཤིང་ག་ཅིག་རྩེད་མོ་འགྲོ་རྩེ་ཅིག་འདེར་ཤི་ད། ད་སྡུག་ཤོས་ཅིག་ལ་ད་གློག་མི་འདུག་གས་ད་དེ་རིང་ར་ཟེར། རེད་དེ་རིང་། དེ། ཞོགས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་6་པ། ད་ག་རེ་མིན་ཨ་ཚེ་རིང་ཁོ་ཚོ་ཡོད་ད་སང་ཉིན་གོ་ཤེས་བཏང་འགྲོ་ཡིན་ད། སང་ཉིན་འཁྲབ་ཡིན་ལ་ད་ཁོ་ཚོ་ཞོགས་ཀས་འཁྲབ་དགོས་ལ་ཟ་ཁོ་ཚོ། ཞོགས་ཀས་ཡ། ལགས་སོ། ཨ་ནི་ད། འདྲེར་ང་གཉིས་ད་ལྟ་ཀེ་ཧྥེ་ལ་འགྲོ་ཡིན་ད། འབྲས་སྤུངས་ལ་ད་ན་འབྲས་སྤུངས་བློ་གསལ་གླིང་ག་ཅིག་ཨ་ནི་ཀེ་ཧྥེ་ལ་འདུག་སེ་འགྲོ་ཡིན། ག་ཅི་ན་ན་འདྲེར་དང་ཨ་ནི་འདྲེར་གི་ད་འདི་སྔོན་ལ་འདི་དུས་ཙམ་པ་ལ་གྲོགས་མོ་དང་ད་དེ་ཚོ་ཚང་མ་དང་དེ་རིང་ང་ཚོ་ཀེ་ཧྥེ་ལ་མཉམ་དུ་འདུག་སེ་གེཊ་ཊུ་གེ་དར་འགྲོ་བྱས་ཨ་ནི་ཏིས་སེ་ཅིང་ཏི་མིན་ཏི་འགྲོ་བྱས་བྱས་ནས་ང་ཚོ་བསྡད་བྱས་ར་འདྲེར། འདི་ཡིན་ད་ང་ད་རེ་ཌི་བྱས་ཚར་ཡིན། ད་འདྲེར་པས་ད་རེ་ཌི་བྱས་ཤི་ད། ཨ་ནི་འདྲེར་ག་ཅིག་ད་ན་གྲོགས་མོ་ད་ན་དེ་སྔོན་མ་ལས་ཀ་བྱེད་ས་གཅིག་པ་ད། ཨ་ནི་རིག་འཛིན་ད་ན་ད་གྲ་སྒྲིག་བྱས་ཏེ་བཞག་ཨ་ནི་མོ་ཚར་སོང་ན་ར་ཨ་ནི་ད་དུས་ཟིན་ད་ན་ཐོན་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ངས་ཕ་གིའི་ཀེ་ཧྥེ་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་བློ་གསལ་གླིང་ག་ཅིག་ཀེ་ཧྥེ་ད་ཕལ་ཆེར་ད་ན་མོན་གྷོ་ནང་ལོགས་ལ་ད་ཆེ་ཤོས་བྱས་ད་དེ་ཏིས་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། ཨ་ནི་རྣམ་པ་ཚོ་ལ་ཕ་གིར་སླེབས་སོང་ན་ངས་དུས་ཟིན་ནི་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་བྱུང་ན་ཀེ་ཧྥེ་བྱས་འདི་གི་འོག་ལ་ཨ་ནི་ཁོང་ཚོ་ཚོང་ཁང་ཡོད་རེད་ད། ཚོང་ཁང་ད་དེ་ཚང་མ་ངས་དུས་ཟིན་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོ། ལགས་སོ། ཨ་ནི་ང་ཚོ་ཁ་ཐུག་འབྲས་སྤུངས་ལ་ཐུག་ཡོང་། སོ་ད་དེ། བློ་གསལ་གླིང་ཀེ་ཧྥེ་སླེབས་སོང་ད། བློ་གསལ་ཀེ་ཧྥེ། ད་ལྟ་ན་དགོན་པ་ལ་ད་དེ་ནི་མ་དེ་རིང་ཞིང་ཆོས་ར། འོ་འདི་གི་ད་ཚོགས་ཚོ་མ་བྲིས་ཡོད་ཟེར་ད། ཨའོ། ད་བློ་གསལ་གླིང་ག་ཅིག་ཀོམ་པི་ལེག་སི་ད། ཨ་ནི་བློ་གསལ་ཀེ་ཧྥེ་བྱས་ར། ཨ་ནི་གསུམ་པ་དེ་ཁོ་དུས་ཚོད་ལ་སྔོན་མ་ང་ཚོ་འདི་ལ་ག་རེ་ཡོད་ལབ་ན་འདི་མགྲོན་ཁང་རེད་ད་སྔོན་མ། འདི། ཧོ་ཡོད་དེ། ད་འདི་ལ་ཚོང་ཁང་འདུག་ད་འདི་ཀེ་ཧྥེ་འགྲོ་ས་རེད། བློ་གསལ་ཀེ་ཕི། རེད། གདོང་པ་བེ་ར་ལག་པ་གཡུག་པ་ཅིག་བློ་གསལ་ཀེ་ཕི། ཨོ་ཁེ། ཝའོ། དེ་ད་དེ་ནི་མ་ཅིག་སྲིད་ད་ར། ད་དེ་ན་དེ་མཚོ་བྲིས་ཡོད་ཟེར་དོ། ནས་གྲོགས་ཞུ་ལེ་དེ་ཤ། ཨན་དེ། བློ་གསལ་གླིང་ཀེ་ཕི། ཝའོ། ཨ་མ་ཀྱ་དཀོན་མཆོག་གསུམ་ཀེ་ཕི་ཆེ་ལ་ཀྱ་ཇོ་རུང་། ལས་ཆེན་པོ་རེད་དེ། ང་ཚོ་དེ་ཨ་ཚེ་རིང་དང་ཁོ་ཚོ་དེ་སྒུག་བསྡད་ཡོད་དེ། བཀྲ་ཤིས་བདེ་ལེགས། བདེ་ལེགས། དེ་ས་ད་ངེད་ནི་འཇུས་དེ་སྙིང་རྗེ་གུ་གུ་གཉིས་ཐང་ཆད་དེ། འདི། སུ་རེད། ཆོས་བཟང་གི་ནེག་སི་ཊི། ཨོ། ད་ག་རེ་ཡིན་ན་སྐད་གྲགས་ཞུ་འདུག་ད། ཞེ་དྲག་ཁོ་ན་འདུག་བྱས་ད། དེ་ཨ་ཚེ་རིང་བྱས། ཨ་ནི་ཀོ་རོ་གླིང་། ཨོ་ཁེ། ད་དེ་དཔེ་ཅིམ་ཏོག་ཧོ་ཟེར་དོ་དེ། ཀེ་ཕི་ཡའི་ཆེན་པོ་འདུག་གས། ཡའི་ཆེན་པོ། ཨ་ནི་དེ་ཀའུན་ཊར་དུ་སུ་ཡིན་ན་དཔེ་ཅིམ་ཏོག་ཧོ་སུ་ཞིག་འདུག་དེ། གླིང་ཧོ་སུ་ཞིག་དེ་ཀའུན་ཊར་དུ། ཀོ་ཕི་སུ་སུ་བྱེད་པ། ཡའི་སྙིང་རྗེ་མོ་སུ་ཞིག་འདུག་ཨ་ནི་ཨ་ཚེ་རིང་གི་ལག་ཏུ་ད། ཨ་ཚེ་རིང་ལག་ཏུ་ལེན་པས། ལགས་སོ། ད་ནི་དེ་ཀེ་ཕི་ནས་བདེ་སྐྱིད་དེ་ང་མ་ཚོང་ཁང་ནང་སླེབས་པ་ཡ། ཨ་ནི་ཚོང་ཁང་ནང་སླེབས་ར་འདི་ཐུག་སོང་། འོ་ས་སུ་མིང་བེ་རོ་ལགས་ཀྱི། ང་ཚོ་ཡུ་ཊུབ་པར་དང་བེ་རོ་ལགས་ཀྱི། མོ་སྙིང་རྗེ་ཨོལ་ཐུ་བ་ལས་ཤི་དང་མོན་གྷོ་འགྲུལ་དང་། ཨ་ནི་ད་འདྲེ་ཐག་པ་ཡ་སྐད་བཏང་ལས་སོང་ཡ་འདི་ལ་དང་། ད་ཡ་རང་ཅག་ལས་དེ་ཀེ་ཕི་ཨ་ལེ་ལེ། དེ་དགུ་དེ་ཁོང་ཚོ་ཚང་མ་འདུག་ཧ་ཀ་ས། ཡ་ཡ་ཡ། དེ། དེ་ཨ་ཚེ་རིང་ཁོ་ཚོ་ག་ཅི་ཀོ་ཏོ་གླིང་ག་ཅི་ད་ཀེམ་ར་མེན། ཀོ་ཏོ་གླིང་ག་ད་ན་གོར་གཞས་ལིག་དོ། གོར་གཞས་ག་ཅི་ཀེམ་ར་ཇང་གི་ཀོ་རམ་དེ་རེད་ད་དོ། ཀོ་ལི་ཊི་ག་འདྲ་འདུག་བི་ཌིའོ་ཀོ་ལི་ཊི་དང་ཚང་མ་ཡག་པོ་འདུག་ཨ་ནི་ཀེམ་ར་མེན་ཁོ་རང་རང་རེད་དེ། ཀེམ་ར་ཇང་ངེ་དང་ཨེ་ཌི་ཊར་གཉིས་ཀ་ར། སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་ཤེར་གང་ ཨོ། Thank you, thank you, thank you. ད་ཀོ་ཏོ་གླིང་ག་ཅི་གཅིག་གཉིས་གསུམ་ཨེ་འདི་བཞི། བཞི་བྱས། ཟུར་པ། ཀོ་ཏོ་གླིང་གི་ཟུར་པ། ཀོ་ཏོ་གླིང་རང་འཇགས་ར། ཨ་ལེ་མིང་ཐོག་ནས་མ་བཏོན་ཡོད་མ་ར། རང་འཇགས་ཡོད་ར། ཨ་ལེ་ལེ་ལེ། ད་དེ་ལེ་ལ། ཡོད་པ་ར། ཨོ་ཁེ། ཅེ་པི་ཛ་ཤོད། ཝ། ད་དེ་པི་ཛ་དེ་མ་ཤུ་རུམ་གི་པི་ཛ་བྱས། ཨ་ནི་འདི་པ་ནིར་པི་ཛ། ཨ་ནི་འདྲེར་ག་ཅི་ག་ར་ཝེ་ནི་ལ་ཀོ་ཧྥི། ཝེ་ནི་ལ་ཀོལ་ཀོ་ཧྥི་བྱས། ཨ་ནི་རིན་ཛི་ག་ཅི་ག་ར། ཁམ་ཇ། ཁམ་ཇ། ཁམ་ཇ་ཚ་བོ་བྱས། ཨ་ནི་ཇིན་ཇར་ཧ་ནི། ལེ་མོན་ཊི། ལེ་མོན་ཊི་བྱས། ཨ་ནི་ཨ་ཚེ་རིང་ག་ཅི་ག་ར། པ་པི་ཡ་མིལ་ཤེག་པ་པི་ཡ་མིལ་ཤེག་བྱས་ར། ཨ་ནི་ང་རང་ག་ཅི་དེ་རེད། ཨ་མེ་རི་ཀན་སིང་གལ་ཤོཊ། ཝའོ། ད་ཚེ་རིང་རྒྱགས་པ་ཆགས་ཀྱི་འདུག་ཟེར། མང་པོ་ཟ་གི་མེད་ལབ་སོང་དེ། མང་པོ་ཟ་ཡ་མེད་ལབ་སོང་ད་དེ། ང་ཚོ་ད་ཨུ་ཚུགས་རྒྱག་ནས་ཟ་ཡ་མ། ད་དེ་རིང་ཉི་མ་གཅིག་རེད། གཅིག་ཟ་ན་གལ་ཡོད་མ་ལ་ཨུ་ཚུགས་རྒྱག་ཡིན་ར། ད་གཞི་ནས་ད་གཅིག་ཟ་ར་དོ། གཞན་པ་ཟ་གི་མེད་ཟེར་དོ། དེ་རིང་དགོང་དག་ལས་རེད་ལས། ཨོ་དེ། དེ་རིང་གཟུགས་པོ་ལ་དགོང་དག་ལས་ར། དེ་རིང་གཅིག་པུ་དགོང་དག་ཞུ་ཡ་ཟེར། སྐོར་བྲོ་གླིང་ག་ཅི་ད་ཨ་ཚེ་རིང་དང་མོ་མ་གཏོགས་གཞན་པ་སླེབས་མི་འདུག་ཡ། གཞན་པ་ཡོང་ཐུབ་ཡོད་མ་རེད། ད་གཞན་པ་ཚང་མ་བི་ཛི་ར། རིག་འཛིན་ཡོད་ར་དེ། ད་རིག་འཛིན་ཡིབ་ཡོད་ར་དེ། ད་གཞན་པ་སང་ཉིན་ཐུག་ར། ཨོ་ཁེ། ད་སང་ཉིན་བསྟན་འོང་ལོ་རྣམ་པ་ཚོ་ལ་ནི། སང་ཉིན་ངོ་སྤྲོད་བྱེད་འོང་ལོ་ངས་ད། སང་ཉིན་ཞོགས་ཀས། ར། ལགས་སོ། ནས་ད་འདྲེར་ང་ཚོ་ད་དེ་རིང་ད་ད་གིན་ཀོ་ཧྥི་ཚོ་བཏུང་ནས་ཅིག་བློ་གསལ་གླིང་ཚོང་ཁང་ཚོ་སྐོར་ར་རྒྱག་ཅིག་ར། ད་ཅིག་ང་འགྲོ་བཞིན་ན་ར་ད་སྔོན་མ་གི་དུས་ཚོད་དང་ད་ལྟ་གི་དུས་ཚོད་གཉིས་དཀྱིལ་མ་ལ་ད་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་སོང་། ད་ཨ་ནི་ཅིག་ཕྱི་ད་མཐུན་རྐྱེན་དང་དེ་ཚོ་ཡོད་ན་ཅིག་སྔོན་མ་གི་དུས་ཚོད་དང་ད་ལྟ་བྱས་ནས་ར་ཨ་འདྲས་རོ་ཁྱད་པར་འགྲོ་དུ་ཞིག་ར། ཨ་ནི་ད་ལྟ་དུས་ཚོད་དཔེ་ཆེན་པོ་ཧོ་དང་དངོས་གནས་ཁོ་ར་གྲྭ་ཚང་གི་ད་ཅིག་ཀེ་ཧྥེ་དེ་ཚོ་ཡིན་ན་རེད། ཨ་ནི་འོག་གི་ཚོང་ཁང་དེ་ཚོ་ཡིན་ན་རེད། ད་ཅིག་ག་རེ་ཐོག་ལ་ཡིན་ན་ར་མཐུན་རྐྱེན་དེ་ཚོ་ཨ་འདྲས་ཡག་པོ་རོ་མཐོང་སོང་ར། ཨ་ནི་ད་དེ་རིང་མོན་གྷོ་གི་ཉི་མ་དང་པོ་དེ་དང་ང་ཡིན་ན་དཔེ་མི་སྲིད་པ་སྐྱིད་པོ་བྱུང་སོང་། ད་ཅིག་སོ་སོ་གི་ད་ཅིག་རོགས་པ་རྙིང་པ་དེ་འདྲ་མང་པོ་ཐུག་སོ་སོ་ཁམས་ཚན་གྲྭ་པ་རྒན་པ་དེ་འདྲ་རེད། ཨ་ནི་ཅིག་སོ་སོ་ངོ་ཤེས་པ་དེ་འདྲ་རེད། ད་ཅིག་སོ་སོ་སབ་སི་ཀ་རའི་བར་དེ་འདྲ་རེད། ཧང་སང་གི་དེ་འདྲ་མང་པོ་ཐུག་སོང་ར། ཡིན་ན་ང་ད་ལྟ་དེ་སྔོན་མ་ག་ཅིག་ད་ང་རང་སློབ་གྲྭ་དང་དེ་ཚོ་ད་དེ་རང་མ་ས་འདྲེ་དེ་རིང་དེ་བི་ཛི་ལོ་ཆགས་སོང་ར། དེ་རིང་ཉི་མ་དང་པོ་དེ་ར་ད་མི་མང་པོ་ཞིག་ཐུག་སོང་དེ། ཉི་མ་དང་པོ་ག་ར་བི་ཛི་ཆགས་ཡ་ཅོ། ད་འདི་གས་ནི་སང་ཉིན་ངས་རྣམ་པ་ཚོར་སྟོན་དགོས་ར། ང་རང་གི་སློབ་གྲྭ་ད་དེ་ཚོ་བ་ད་སྒྲུང་ཚོ་བཤད་ཀྱི་བཤད་ཀྱི་བྱེད་ར། རྣམ་པ་ཚོ་སྙན་པོ་དཔེ་ཡོང་གི་རེད་བསམ་གི་འདུག་ར། ངས་སང་ཉིན་བརྙན་ཐུང་སྟོན་གྱི་སྟོན་གྱི་མཉམ་དུ་སྒྲུང་བཤད་ཀྱི་བཤད་ཀྱི་བྱེད་དགོས་ར། ནི་འདྲེར་ག་འདྲ་བྱུང་ཟེར་ཉི་མ་གཅིག་ང་ད་རེས་ཉི་མ་གཅིག་དེ་བི་ཛི་རུ་ཆགས་སོང་ཡ། ང་རང་རོགས་པ་རོ་ཐུག་ཨ་ནི་ཉི་མ་སྐོར་བྲོ་གླིང་གུ་རུབ་ཐུག་འགྲོ་ཕྱིར་ར་ཡ། པད་ཁོ་ར་བི་ཛི་རུ་ཆགས་སོང་ད་ཧང་ཞིག་ད་ཡོད། ད་གཟུགས་པོ་ཐང་ཆད་དེ་ཤི་ད་ང་ཉལ་དེ་ཡ་རེད་ཤི་ད། གཟུགས་པོ་ཐང་ཆད་འགྲོ་ཆགས་ཤི་ར། ཨེ་དེ་རིང་ཁམས་ཚན་གི་ཁ་ལག་བཟོས་ན་ཧང་སང་ཡང་དེ་འདྲ་ཡག་པོ་ཨ་མ། པུ་ར་ཝེཇ་རེད་ཤི་ར། ཨ་ནི་ཝེཇ་ནང་ལོགས་འདུག་ཁ་ལག་ཨ་འདྲ་ཡག་པོ་བཟོས་ཤི་ད། དམིགས་བསལ་ང་ར་གྲྭ་ཚང་ག་ཅིག་ད་ཉིན་གུང་བག་ལེབ་ཅིག་ད། ད་དེ་ཀུ་ཅོ་ལོ་མང་པོ་ཅིག་ལ་དེ་རིང་ཟ་ཡ་རག་སི་ར། ཨ་མ། ཨ་འདྲ་ཅིག་འབྲས་བླུགས་མེད་སྲིང་མོ་ཟ་མེད་ག་གེ་ཚང་དང་པོ་ཁོ་རང་ཊར་གེཊ་ད། སབ་ཇི་སབ་ཇི་ད་ཊར་གེཊ་འཇུ་མི་འདུག་བག་ལེབ་ཁོ་རང་ཊར་གེཊ་འཇུ་འགྲོ་ཡིན་པ་ཡ། ནས་ཞིམ་པོ་དཔེ་བྱུང་སོང་ད། ཨ་ནི་ཁ་ལག་ཚོ་ཧང་སང་ཞིམ་པོ་བྱུང་ཤག་ཨ་ནི་thank you so much། ང་ད་ཧ་ཅི་ཟེར་ད། ཅིག་ཡ་གྲེ་བི་ཡོད་ཀྱི་རོ་ཅིག་ཟེར་ད་ཡ། ང་ཅི་ཀིན་ཡ་ཡ་ཅི་ལི་ཅི་ཀིན་འགྲོ་རེད་བསམ་སོང་ད། ངས་ཅི་ལི་ཅི་ཀིན་གཉིས་བླུག་ག་བྱས་ཡིན་པ་ཡ། པ་ནིར། གཅིག་ཟ་ད་པ་ནིར་རེད་ཤིག་ཨ་འདི་ནས་གཉིས་བླུག་གི་རེད། གཅིག་ཟ་མེད་གཅིག་ད་ཆ་ག་དེ་ཤ་ཤེས་ང་པ་ནིར་དགའ་བོ་མེད་ཡ་ཅིག་དང་། རེད་འོང་དེ་འདྲའི་རོ་ཆགས་སོང་ར། ཨ་ནི་མཉམ་དུ་ད་སབ་སི་ཀ་རའི་བར་ཡང་མང་པོ་ཐུག་སོང་ར། ཨ་ནི་ཚང་མ་གི་ད་དཔེ་བཀྲ་ཤིས་བདེ་ལེགས་ལབ་ཡ་འགྲོ་ད། དཔེ་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ཚང་མ་ལ་ད་ཨ་ནི་ཐུགས་རྗེ་ཆེ་ལབ། ཁ་ཤས་ལ་ད་ལན་རྒྱག་ཐུབ་ཡོད་རེད། ཁ་ཤས་ལ་ལན་རྒྱག་ཐུབ་ཡོད་མ་རེད། ཨ་ཁ་ཤས་ཐུག་སོང་ནས་ཚུར་མཐོང་ནས་ཕར་མ་མཐོང་ནས་ཡང་དེ་འདྲ་ཅིག་རྣམ་པ་ཚོ་ཡང་དེ་འདྲའི་བསམ་མ་སྲིད་པ་མ་རེད། ད་ཅིག་སྣང་མེད་བཏང་འགྲོ་སོང་འགྲོ་བསམ་མ་སྲིད་པ་མ་རེད། ད་ཡང་ན་སྣང་མེད་བཏང་རྒྱུ་དེ་ནི་ག་གེ་ཅིག་མེད་ར། རྣམ་པ་ཚོ་ཚུར་དང་ངོ་ཤེས་ཀྱི་རེད། ད་ང་ཚོ་ཕར་ཚང་མ་ངོ་ཤེས་ཀྱི་མ་ར། འོན་ཏེ་རྣམ་པ་ཚོ་ཡང་དེ་འདྲའི་བྱུང་ཡོད་ན་ར་ཨ་ནི་དགོངས་འགལ་མེད་པ་ཞུ་ལབ་ཡིན་ར། ཨ་ནི་ད་ངའི་ཀེ་ཕི་ལ་ཨ་ནི་ང་སུ་ཐུག་སོང་ལབ་ན་བེ་རུ། བེ་རོན་ལར་ཀི། བེ་རོན་ལར་ཀི་མོ་རང་ཐུག་སོང་ར། ཨ་ནི་ཉིད་ཀྱི་བི་ཌིའོ་འདྲ་བོ་ལེན་པར་འདྲ་བོ་རྒྱ་གར་སླེབས་སོང་ར། ཨ་ནི་དཔེ་དགའ་སྣང་འདྲ་བོ་ད་ཅིག་ཁ་ལོ་ཨ་ནི་འདྲ་བོ་བྱེད་ཀྱི་འདུག་ར། ཉིད་ཀྱི་thank you so much ལབ་ཡིན་ར། ཨ་ནི་ཌི་ཡར་འདི་སྔོན་ལ་ཌི་ཡར་དེ་ལ་སླེབས་དུས་ཙམ་པ་ལ་ཡང་ཉིད་ཀྱི་ཌི་ཡར་ཐུག་པ་སླེབས་དེ་འདྲ་ཅིག་སྙིང་རྗེ་དཔེ་ང་ཚོ་ལ་དོ་སཔོར་ཊི་ཡང་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་དེ་ཅིག་ནས་བེ་རོན་ལར་ཀི་ང་ཚོ་ཅིག་ལྟ་གི་ཡོད་ན་ར། ཨ་ནི་thank you so much། ད་གིན་རང་དུས་སླེབས་དུས་སླེབས་ཡོད་ག་སོང་དོ། བི་ཌིའོ་འདྲ་ཁ་སྐད་ལེན་རང་མ་ཐོབ་ཏུ་ག་སླེབས་སོང་ཡ། པར་རྒྱག་མོ་རང་པར་རྒྱག་ཨ་འདྲ་འདྲ་ཅིག་བྱེད་དེ་ར་ང་ཚ་གི་ཚ་གི་འགྲོ་ད་ཁྱི་མ་ལ་དོ་ཁ་སྐད་བྱས་རང་མ་སོང་དོ། སོ་རི་ར། ཨ་ནི་གཞན་པ་ད་དེ་རིང་ཨ་འདྲ་འདྲ་རེད་ར། ད་ན་ཌི་ཡར་ང་ཐང་འདྲ་ཆོད་ད་རུམ་ན་སླེབས་ཚར་ཟིན་ར། ད་སྔ་པོ་ཉལ་ཡིན། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ཡང་ཆུ་ཚོད་5་དང་ཕྱེད་ཀ་ལངས་ར། ཨ་ནི་ཡང་ཡང་དེ་རེད། ཞོགས་ཀས་ཡང་མོར་ནིང་ག་རེ་བཤད་དེ་ཝོག་ཨའུཊ་འདི་ལ་འགྲོ་ཡ་རེད། འདིའི་རྗེས་ལ་ཨ་ནི་ཡང་ཌི་ཡར་རང་གི་ལས་ཀ་གལ་ཆེན་པོ་གཅིག་ཡོད། ཆུ་ཚོད་8་པ་8་ཕྱེད་ཀ་དཀྱིལ་མ་ལ་ཡོད་ར། འདི་དུས་ཚར་བ་དང་ཨ་ནི་ད་ད་འདྲ་དེ་བི་ཌིའོ་ཞིག་ལེན་ག་འགྲོ་དགོས་ཡོད་དོ། ཨ་ནི་ཅིག་ད་འདྲ་འདི་ལ་བི་ཌིའོ་གལ་ཆེན་པོ་ཞིག་ལེན་ག་འགྲོ་དགོས་ཡོད་དོ། འོ་འདི་ང་ལེན་ག་འགྲོ་ཡ་ཡིན། ནི་ཨ་འདྲ་འདྲ་བོ་རེད། ད་འདིའི་རྗེས་ལ་ཡང་ཆུ་ཚོད་2་པ་ཙམ་ལ་ཡང་ལས་ཀ་གཅིག་ཡོད། ཨ་ནི་མཛད་རིམ་གཅིག་ཡོད་ར། ཨ་ནི་འདིའི་རྗེས་ལ་དགོང་དག་ཡང་ལས་ཀ་རོ་ཁ་ཤས་ཅིག་ཡོད་དོ། དེ་ཚོ་ཚང་མ་དོ་ཨ་ནི་རྗེས་ལ་རྣམ་པ་ཚོ་ལ་དུས་སུ་སྟོན་གྱིན་སྟོན་གྱིན་བྱེད་དགོས་ར། དུས་ཚོད་ཆུང་ཆུང་ཞིག་ལ་མགྱོགས་པོ་ཚར་ཐོག་ཆེ་བོ་ཞིག་ད་ཀ་བ་ཆེ་ཐོག་ཆེ་བོ་ད། ཡ་ཡ་ང་གཉིད་ཡོད་འགྲོ་ད། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་དེ་རིང་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། འདི་བརྒྱུད་ནས་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ང་ཚོ་འདི་རྒྱུན་མ་གི་བརྙན་ཐུང་ནང་བསྐྱར་དུ་ཐུག་ཟིན་ནས་ཌི་ཡར་ང་གཉིས་ཐུག་ཟིན་ནས། རྒན་འཛུམ་འཛུམ་ང་ནི་ཡང་བསྐྱར་དུ་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་good night། ཚེ་རིང་། Love you all. ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།